ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་6་པའི་ཚེས་25་དང་། སྤྱི་ལོ་2016་ལོའི་སྤྱི་ཟླ་8་པའི་ཚེས་27་རེས་གཟའ་སྤེན་པ་རེད། དེ་རིང་གི་གསར་འགྱུར་ཁག་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཨི་ཊ་ལིའི་ས་ཡོམ་གྱི་གོད་ཆག་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོའི་གསུང་འཕྲིན་ཕུལ་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་སྐབས་16་པའི་གྲོས་ཚོགས་ཀྱི་གྲུབ་ཆའི་དམིགས་ཡུལ་དང་། ལྷག་དོན་དུ་ལོ་ན་གཞོན་པ་མང་པོ་ཞིག་གྲོས་ཚོགས་ནང་ཕེབས་པའི་ཤུགས་རྐྱེན་སོགས་ཀྱི་སྐོར་ལ་གླེང་མོལ་ཞུས་པ་བཅས། དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་གྱི་ཟླ་བ་གཅིག་ཙམ་རིང་གི་མཛད་འཆར་ཁག་ལེགས་གྲུབ་ཀྱིས་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཡང་༸གོང་ས་མཆོག་ཕྱི་ཚེས་25་ཉིན་རྡ་སའི་ཉེ་འགྲམ་གངྒཱའི་གནམ་ཐང་དུ་ཞབས་སོར་འཁོད་མཚམས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་དད་ལྡན་མང་ཚོགས་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ལ། གནམ་ཐང་ནས་བཞུགས་སྒར་ཕོ་བྲང་དུ་ཆིབས་བསྒྱུར་སྐབས་ཕེབས་ལམ་དུ་རྡ་སའི་མི་མང་ཚོས་ལག་ཏུ་དཀར་གཙང་མཇལ་དར་དང་བདུག་སྤོས་སོགས་ཐོགས་ཏེ་དགའ་དད་སྤྲོ་གསུམ་གྱི་ངང་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་སྤྱི་ཟླ་7་པའི་ཚེས་25་ནས་སྤྱི་ཟླ་8་པའི་ཚེས་22་བར། ལ་དྭགས་ཀྱི་རྒྱལ་ས་གླེས་གཙོས་པའི་ས་གནས་འདྲ་མིན་གྱི་ནང་། ལ་དྭགས་བོད་མིས་གཙོས་པའི་སེར་སྐྱ་མང་ཚོགས་དང་ཁ་ཆེ་བ་སོགས་ལ་ལམ་སྟོན་བཀའ་སློབ་དང་བཀའ་དབང་སོགས་ཀྱི་མཛད་འཕྲིན་བསྐྱངས་ཡོད་པ་རེད། ཡང་དུས་འཁོར་དབང་ཆེན་ཐེངས་34་པའི་གྲ་སྒྲིག་སོགས་ཀྱི་ཐད་གོ་སྒྲིག་ཚོགས་ཆུང་གིས་གསར་འགོད་གསལ་བསྒྲགས་སྤེལ་ཡོད་པའི་སྐོར་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། དེ་རིང་སྤྱི་ཟླ་8་པའི་ཚེས་པ་25་གི་ཉི་མ་འདི་ག་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ལྷག་པ་ཚེ་རིང་ཚོགས་ཁང་དུ་བཀའ་བློན་རྣམ་པ་གསུམ་གྱི་ངོས་ནས། དུས་འཁོར་དབང་ཆེན་ཐེངས་མ་34་པ་གི་སྐོར་ལ་གསར་འགོད་གསལ་བསྒྲགས་ཟིག་བསྐྱངས་གནང་སོང་། རིང་མིན་སྤྱི་ལོ་2017་ཟླ་བ་དང་པོའི་ཚེས་པ་3་ནས་14་གི་བར་དུ། བོད་མིའི་སྒྲིག་འཛུགས་ནས་གསོལ་འདེབས་རྒྱུན་འདེགས་གནང་སྟེ། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་འཕགས་ཡུལ་གྱི་ནང་པའི་གནས་མཆོག་ཁྱད་པར་ཅན་རྡོ་རྗེ་གདན་དུ། བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་སྩལ་གཏན་འཁེལ་ཡོད་ན། དུས་འཁོར་དབང་ཆེན་འདི་གི་རྒྱུན་འདེགས་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དུས་དབང་གི་བྱེད་སྒོ་རྣམ་གཞག་ཁག་གྲ་སྒྲིག་གང་འདྲ་ཡོད་མེད་ཀྱི་སྐོར། དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་འགན་འཁུར་ཚོགས་མི་གཙོ་གྲས་ཁག་སྟེ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་དང་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས། བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་གསུམ་ལྷན་ཞུགས་ཀྱིས། རྒྱ་གར་རྡ་རམ་ས་ལར་སྤྱི་ཟླ་8་པའི་ཚེས་པ་25་ཉི་མ་གསར་འགོད་ལྷན་ཚོགས་ཟིག་གནང་ཡོད་ཅིང་། སྐབས་དེར་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ནས་ངོ་སྤྲོད་གནང་རྒྱུར། ད་ལས་དོན་གྱི་ངོ་བོ་གལ་ཆེ་ཡ་གཅིག་སྲུང་སྐྱོབ་བདེ་འཇགས་རེད། སྲུང་སྐྱོབ་ནང་ལོགས་ལ་གཙོ་ཆེ་ཤོས་གོང་ས་སྐྱབས་མགོན་ཆེན་པོའི་སྐུ་ཕྱྭའི་ཉེན་སྲུང་བྱེད་ཡ་དེ་ཚོ་དེ་ང་ཚོ་ཕྱི་ནང་གཉིས་དང་རྒྱ་བོད་གཉིས་ད་གང་ས་ཅི་ཐད་ནས་ཞུ་དགོས་ཡ་དེ་གལ་དེ་རེད། དེ་གཙོ་བོ་བདེ་སྲུང་ལས་ཁུངས་ཐོག་ནས་ཨ་ནི་རྐང་འགན་བཞེས་པའི་ཐོག་ནས་ཨ་ནི་འབྲེལ་ཡོད་ཀྱི་ང་རང་ཚོ་རྒྱ་གར་གྱི་དབུས་དང་ས་གནས་ཀྱི་དེ་འདྲའི་ལ་ཐབས་ཅིག་བྱས་བྱས་ནས་གང་ལྟར་དེ་གལ་དེ་ཞུ་ཡ་རེད། མཁྱེན་གསལ་ར་ཅིག་རེད། དེ་ད་གལ་པོ་ཆེ་ལ་ནན་ཏན་བྱས། གཞན་ཡང་ཆོས་ཞུ་བ་གང་གི་རིགས་ཀྱིས་དེབ་སྐྱེལ་བྱེད་དགོས་མིན་གྱི་སྐོར། བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་གིས་ངོ་སྤྲོད་གནང་རྒྱུར། དམིགས་ནས་ག་རེ་ཕལ་ཆེར་མི་2000་ཡན་འདུག་གཙོ་བོ་བསྡད་ས་དེ་ཅིག་ཡིག་ཕྲུག་གཡས་གཡོན་དང་ཡིག་ཕྲུག་མདུན་ན་ཡོད་ས་དེ་དམིགས་ནས་མི་བཟོ་ས་དེ་རེད། སྤྱིར་བཏང་གི་མི་མང་གི་སྐད་ཆ་དགོས་མ་རེད། ནམ་རྒྱུན་དེབ་སྐྱེལ་བྱེད་རྒྱུ་བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་བཞིན་པ་དང་། དེབ་སྐྱེལ་བྱེད་རྒྱུ་ནི་ད་ལོ་སྤྱི་ཟླ་8་པ་གི་ཚེས་འགོ་ནས་འགོ་བཙུགས་པ། དེབ་སྐྱེལ་བྱེད་ཡུལ་གཙོ་བོ་ནི་གྲྭ་བཙུན་རྣམ་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་། རྒྱ་གར་བ་དང་ཕྱི་རྒྱལ་གྱི་མི་མང་། ཅུང་ཟད་གཟུགས་པོ་བདེ་ཐང་མིན་པ་དང་རྒས་འཁོགས་བཅས་ལ་དམིགས་ཏེ། གཙོ་ཆེ་ཤོས་མི་གྲངས་2000་ཡར་འདེབས་ཙམ་བསྡད་ས་བཞུགས་ཁྲི་གི་མདུན་དང་། བཞུགས་ཁྲིའི་གཡས་གཡོན་བཅས་སུ་ཡོང་ཐབས་ལ་དམིགས་ནས་དེབ་སྐྱེལ་བྱེད་དགོས་པ་མ་གཏོགས། ཆོས་ཞུ་བ་མི་མང་སྤྱི་ཡོངས་ནས་དེབ་སྐྱེལ་གང་ཡང་གནང་མི་དགོས་པ་གི་སྐོར་ངོ་སྤྲོད་གནང་སོང་། དེ་ལྟར་དུས་འཁོར་དབང་ཆེན་ཐེངས་34་པ་དེར། མི་མང་40000་ཙམ་ལ་སྡོད་གུར་དང་ཆུ་གློག་གི་མཐུན་རྐྱེན་གྲ་སྒྲིག་ཡོད་པ་མ་ཟད། བོད་ནས་ཡོང་མཁན་ཚོར་འཆར་ཅན་ལྟར་སྣེ་ལེན་གྲ་སྒྲིག་ཡོད་པ་གི་སྐོར་ཡང་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མིའི་སློབ་གྲྭ་ཁག་ནང་འཚམས་གཟིགས་ཆེད་ཕེབས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྟེང་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ཟླ་8་པའི་ཚེས་21་ཉིན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཐོག་མར་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་སློབ་གྲྭ་ཁག་ནང་གཟིགས་སྐོར་ཕེབས་ཡོད་པ་དང་། སྐབས་དེར་བཀའ་བློན་མཆོག་གིས་དགེ་ལས་སློབ་ཕྲུག་རྣམས་ལ་ཤེས་ཡོན་གྱི་གལ་གནད་དང་། སྤུས་ཚད་ཡག་པོ་ཡོང་དགོས་པ་དེ་ལ་མེད་དུ་མི་རུང་བའི་གྲུབ་ཆ་གཙོ་བོ་བཞི་ཡོད་པ་དེ་དག་ནི། འཛིན་སྐྱོང་དང་དགེ་རྒན། ཕ་མ། སློབ་ཕྲུག་བཅས་ཡིན་པ་དང་། དེ་བཞིན་གྲུབ་ཆ་བཞི་པོ་དེའི་འབྲེལ་བའི་སྐོར་འགྲེལ་བརྗོད་དང་ཆབས་ཅིག་སློབ་ཕྲུག་རྣམས་ཀྱིས་དགེ་བ་བཅུ་ཉམས་སུ་ལེན་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་སློབ་སྦྱོང་ལ་འབད་བརྩོན་བྱས་ནས་ཤེས་རིག་ལས་ཁུངས་ཀྱི་མཐོ་རིམ་སློབ་ཡོན་སོགས་ཐོབ་ཐབས་བྱེད་དགོས་པའི་སྐུལ་མ་གནང་ཡོད་པ་རེད། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གནང་ཡོད་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་གསར་རྙིང་གི་རྩིས་སྤྲོད་རྩིས་ལེན་གྱི་ཚོགས་འདུ་ཞིག་བསྐོང་ཚོགས་གནང་སོང་། དེ་ཡང་ཕྱི་ལོ་2016ཟླ་བ་8པའི་ཚེས་25ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྐབས་བཞི་པའི་རྒྱུན་ལས་ནས་བསྐོང་ཚོགས་གནང་བའི་རྒྱུན་ལས་གསར་རྙིང་རྩིས་སྤྲོད་རྩིས་ལེན་གྱི་ཚོགས་འདུའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་། དམིགས་བསལ་སྐུ་མགྲོན་སྤྱི་འཐུས་རྒྱུན་ལས་སྐུ་ཚབ་སྤྱི་འཐུས་དགེ་བཤེས་ཨ་འབྲུག་ཚེ་བརྟན་མཆོག་དམིགས་བསལ་སྐུ་མགྲོན་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་དང་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་པ་ངག་དབང་བཟོད་པ་ལགས་ཀྱིས་དབུས་རྒྱུན་ལས་རྣམ་པ་དང་ཕྱོགས་མཐའ་ནས་ཕེབས་པའི་ཚོགས་བཅར་བ་བཅས་ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་འཕྲོད་བསྟེན་བཀའ་བློན་མཆོག་གི་ཕྱག་ནས་བོད་ཀྱི་གསོ་བ་རིག་པའི་བསྟན་པ་མཛད་རྗེས་གཟེངས་སུ་ཐོན་པའི་གཡུ་ཐོག་གཟེངས་རྟགས་དེ་ཁྲོ་ལོ་མཁན་ཆེན་ཚེ་རྣམ་རིན་པོ་ཆེ་མཆོག་ལ་འབུལ་བཞེས་གནང་བ་དང་སྦྲགས། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་གིས་བཀའ་སློབ་གནང་གསལ་དུ། དཔེར་ན་Bachelor of་གསོ་བ་རིག་པ། ཨ་ནི་གསོ་བ་རིག་པ་Medicine and Surgery་ལ་བྱས་ནས་ང་ཚོ་འདི་བཀོད་ཐུབ་ཀྱི་རེད། ང་ཚོ་ཤུགས་རྒྱབ་ཐུབ་ཀྱི་རེད། འདི་རྒྱབ་སོང་ན་དེའི་ནང་བཞིན་གྱི་ངོས་འཛིན་རག་པ་ཡིན་ན་ཡང་ཁོ་རང་གི་མ་འོངས་པ་གི་ཕྱག་ལས་གནང་ཕྱོགས་དང་མ་འོངས་པ་གི་གོ་སྐབས་དེ་ཚོ་ཡིན་པ་ཡིན་ན་རེད། ལྷག་དོན་དུ་གསོ་བ་རིག་པའི་གི་བསྟན་པ་སྤྱི་ཁོ་རང་རང་ལ་ག་ཚད་ཕན་ཐོགས་ཀྱི་རེད། ག་ཚད་མི་ཉམས་རྒྱུན་འཛིན་ཆགས་ཀྱི་རེད། ག་ཚད་ཁྱབ་སྤེལ་འགྲོ་གི་རེད། དེ་ཚོ་ཚང་མ་གནད་འགག་ཆེན་པོ་ཞིག་ཆགས་འགྲོ་གི་རེད་བསམ་གྱི་འདུག། དེ་ནས་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་པ་ངག་དབང་བཟོད་པ་ལགས་ཀྱིས་ལྷན་ཚོགས་ཀྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་གནང་བའི་ནང་གསལ། བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་ཐོག་བོད་ཀྱི་གསོ་བ་རིག་པ་ལས་ཟས་སྤྱོད་སློབ་སྟོན་དང་དེ་བཞིན་སྤྱི་ཚོགས་ནང་དར་ཁྱབ་ཁྱབ་གདལ་ཆེ་བའི་ནད་རིགས་ཁག་12ཙམ་ངོ་སྤྲོད་དང་། དོན་དངོས་དེའི་སྔོན་འགོག་བྱེད་ཚུལ་ཐོག་གཏམ་བཤད་བགྲོ་གླེང་ལས་རིམ་གོ་སྒྲིག་ཞུས་ཟིན་ནས་རིམ་པས་མི་མང་ལ་གོ་རྟོགས་ཆེད་བརྙན་འཕྲིན་བརྒྱུད་གཟིགས་འབུལ་ཞུ་རྒྱུ་མ་ཟད། འོད་སྡེར་དེའི་ཐོག་བཟོས་ནས་བོད་མི་འདུས་སྡོད་ཁག་ལ་འགྲེམས་སྤེལ་ཞུ་འཆར་ཡིན། སྐབས་ལྔ་པའི་འདེམས་ཐོན་བྱུང་བའི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་ནང་སྨན་རྩིས་ཁང་ནས་སྨན་པ་སྤེན་པ་ཚེ་རིང་ལགས་དང་བསོད་ནམས་སྒྲོལ་དཀར་ཨོ་ཤོ་ལགས། སྒྲིག་ཁོངས་མེད་པའི་ཁོངས་ནས་ཚེ་རིང་མཚམས་གཅོད་ལགས། བོད་མི་མ་ཡིན་པའི་ཁོངས་ནས་ཚེ་རིང་དཔལ་མོ་ལགས་དང་རིག་འཛིན་དབང་གྲགས་ལགས། གསོ་རིག་འབུམ་བཞིའི་སྨན་པའི་ཁོངས་ནས་སྨན་པ་པ་སངས་རབ་བརྟན་ལགས། མཚན་གནས་རྗེས་དྲན་ཐད་བསྐོས་ཁོངས་སྨན་པ་ཚེ་དབང་རྟ་མགྲིན་ལགས་དང་། སྨན་རྩིས་སློབ་སྤྱི་བསྟན་པ་ཆོས་འཕེལ་ལགས། ལྕགས་པོ་རི་ནས་བྱམས་པ་མཁས་གྲུབ་ལགས། ཝཱ་ར་ཎ་སི་ནས་རག་རྡོ་བློ་བཟང་བསྟན་འཛིན་ལགས་བཅས་ཡིན་འདུག། རྒྱུན་ལས་ནང་ཁུལ་ནས་ཚོགས་གཙོ་གཅིག་དང་ཚོགས་གཞོན་དྲུང་ཆེ་བཅས་འདེམས་ཐོན་གནང་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ནས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཨི་ཊ་ལིའི་ས་ཡོམ་གྱི་གོད་ཆག་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོའི་གསུང་འཕྲིན་ཕུལ་ཡོད་པ་རེད། སྤྱི་ཚེས་26ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨི་ཊ་ལིའི་སྲིད་འཛིན་གྱི་མཚན་ཐོག་ཏུ་ཕུལ་བའི་གསུང་འཕྲིན་འདིའི་ནང་འཁོད་དོན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། ཐེངས་འདིར་དབུས་ཨི་ཊ་ལི་ཁུལ་དུ་ས་ཡོམ་བརྒྱབ་པའི་རྐྱེན་གྱིས་མི་གྲངས་ཧ་ཅང་མང་པོའི་ཚེ་སྲོག་ཤོར་བར། སྙིང་ཐག་པ་ནས་སེམས་གསོ་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། སྤྱི་ལོ་2009ལོར་ཨི་ཊ་ལིའི་གྲོས་ཚོགས་དང་མི་མང་གི་རྒྱབ་སྐྱོར་ལ་བརྟེན་ནས། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཐེངས་ལྔ་པ་དེ་ཨི་ཊ་ལིའི་རྒྱལ་ས་རོམ་ནང་ཚོགས་ཐུབ་པ་སོགས། ཨི་ཊ་ལིས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་དེར་བཀའ་དྲིན་བསམ་ཤེས་ཀྱི་ཐོག་ད་སྐབས་ཁྱེད་རྣམས་དཀའ་ངལ་ཧ་ཅང་འཕྲད་བཞིན་པའི་དུས་སྐབས་དེར། ང་ཚོས་ཨི་ཊ་ལིའི་གཞུང་མང་གཉིས་ལ་སྙིང་ཁོང་རུས་པའི་གཏིང་ནས་གདུང་སེམས་མཉམ་སྐྱེད་དང་སེམས་གསོ་ཞུ་རྒྱུ་ཡིན་ཅེས་སོགས་འཁོད་ཡོད་པ་རེད། སྤྱི་ཟླ་8པའི་ཚེས་24ཉིན་ཨི་ཊ་ལིའི་དབུས་ཕྱོགས་ས་ཁུལ་ཁག་ཅིག་གི་ནང་ས་ཡོམ་ཤུགས་ཚད་6ཡན་ཞིག་བརྒྱབ་སྟེ། མི་གྲངས་250ཙམ་གྱི་ཚེ་སྲོག་ཤོར་འདུག་པ་མ་ཟད། སྡོད་ཁང་ཧ་ཅང་གི་མང་པོ་ཞིག་རལ་དུ་གྱུར་ཡོད་པ་རེད། ཡང་སྔ་ལོར་དཀར་མཛེས་རྫོང་ཚ་ལུང་ཡུལ་ཚོའི་རྭ་རྒྱ་སྡེ་བའི་བུ་མོ་ཚེ་རིང་མཚོ་ཁུལ་དེའི་ཟམ་པའི་སྟེང་དཔྱངས་ནས་ཤི་ཡོད་པའི་གནས་ཚུལ་བྱུང་བ་དེ། ཁུལ་དེའི་བླ་མ་གནས་ནང་སྤྲུལ་སྐུ་དང་ཉེན་རྟོག་པ་རྡོ་རྗེ་དང་ཚེ་རིང་བཅས་ནས་བུ་མོ་དེར་བཙན་གཡེམ་བྱས་ནས་བསད་པ་ཞིག་ཡིན་སྐོར། བུ་མོ་དེའི་ཕ་མ་དང་གཉེན་ཉེ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྤྱི་ཚེས་26ཉིན་ཨ་རིའི་ཝ་ཤིང་ཊོན་ཕོ་སི་གསར་ཤོག་ནང་གནས་ཚུལ་སྤེལ་བར་ལྟར་ན། བོད་ཀྱི་དགེ་རྩ་གྲྭ་ལག་དགོན་པའི་གནས་ནང་སྤྲུལ་སྐུ་ཟེར་བ་ཞིག་གིས། སྔ་ལོའི་སྤྱི་ཟླ་10པའི་ཚེས་4འི་དགོང་མོར་ལོ་ན་27ལ་སླེབས་པའི་བུ་མོ་ཚེ་རིང་མཚོ་ལ་ཁ་པར་ཐོག་ཁོ་རང་བདེ་པོ་མེད་ཁུལ་བརྗོད་དེ་ཁོ་པ་ཐུག་པར་ཡོང་དགོས་སྐོར་བརྗོད་པར། བུ་མོའི་ཕ་རྒན་ཐོ་པོ་ལགས་ཀྱིས་བུ་མོ་ཁོའི་སར་སྐྱེལ་སྐབས། གནས་ནང་སྤྲུལ་སྐུ་ཞེས་པ་དེ་ས་གནས་ཉེན་རྟོག་པ་རྡོ་རྗེ་དང་ཚེ་རིང་མཉམ་ཉེན་རྟོག་ཁང་དུ་ཆང་འཐུང་བརྒྱབ་ནས་བསྡད་ཡོད་པ་རེད། དེའི་ཕྱི་ཉིན་བུ་མོ་དེ་ཟམ་པའི་སྟེང་དཔྱངས་ནས་ཤི་ཡོད་པ་ཤེས་རྟོགས་བྱུང་རྗེས། གཉེན་ཉེ་དང་ཡུལ་མི་ཚོས་གོང་ཞུས་ཉེན་རྟོག་པ་གཉིས་པོར་ཚེ་རིང་མཚོ་གྲོངས་རྐྱེན་དང་གནས་ནང་སྤྲུལ་སྐུ་གར་ཡོད་སྐད་ཆ་དྲིས་སྐབས། ཉེན་རྟོག་པ་དེ་གཉིས་ཀྱིས་བུ་མོ་སོ་སོས་རང་ཤི་བརྒྱབ་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད་ལ། ཉིན་ལྔའི་རྗེས་ཀྱི་ཕུང་པོ་མེ་བསྲེགས་ཀྱི་སྐབས་གོ་མཚོན་ཐོགས་པའི་རྒྱ་མིའི་དམག་མི་1000་ལྷག་ཙམ་འབྱོར་ནས་ས་གནས་མང་ཚོགས་ལ་གཅར་རྡུང་བཏང་བ་མ་ཟད། མི་མང་40་ལྷག་ཙམ་དཀར་མཛེས་རྫོང་གི་བཙོན་ཁང་ནང་བཙན་ཁྲིད་ཀྱིས་ཟླ་ཤས་རྗེས་གློད་གྲོལ་བཏང་ཡོད་ཀྱང་། ཚེ་རིང་མཚོའི་གཉེན་ཉེ་མི་ལྔ་ལ་འདི་ལོའི་ཕྱི་ཟླ་8་པའི་ཚེས་20་ཉིན་དཀར་མཛེས་རྫོང་གི་ཁྲིམས་ཁང་ཞིག་ནས་ལོ་2་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བུ་མོ་འདས་པོ་དེའི་ཨ་མ་ཨ་བདེ་ལགས་ཀྱིས་གསར་འགོད་པར་གསུངས་ན། ཁོ་རང་གི་བུ་མོ་མ་གྲོངས་གོང་གཟུགས་པོ་བདེ་པོ་ཡོད་པ་དང་སྣང་བ་སྐྱིད་པོར་སྡོད་མཁན་ཞིག་ཡིན། བུ་མོས་རང་སྲོག་བཅད་མི་སྲིད་པའི་སྐོར་འགྲེལ་བརྗོད་དང་འབྲེལ། ཁོང་ནས་དེའི་ཐད་དྲང་བདེན་ཐོག་ཁྲིམས་གཅོད་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། ཡང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགའ་ལྡན་ཕོ་བྲང་ནས་མཐུན་འགྱུར་འོག་རྣ་མཆོག་གིས་ཡག་པོ་གོ་མི་ཐུབ་པའི་ནད་པའི་རིགས་ལ་རིན་མེད་ཐོག་ལྟ་དཔྱད་དང་འཕྲུལ་ཆས་ཀྱི་རིགས་མཁོ་སྒྲུབ་གནང་བཞིན་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣ་མཆོག་ཡག་པོ་གོ་མ་ཐུབ་པའི་དཀའ་ངལ་ཡོད་མཁན་ཚོར་རིན་མེད་བརྟག་དཔྱད་དང་འཕྲུལ་ཆས་མཁོ་སྤྲོད་གནང་བཞིན་འདུག། དེ་ཡང་ཕྱི་ལོ་2016་ཟླ་བ་8་པའི་ཚེས་26་ཉིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགའ་ལྡན་ཕོ་བྲང་ཡིག་ཚང་གི་མཐུན་འགྱུར་དང་རྡ་ས་ས་གནས་འགོ་འཛིན་ལས་ཁང་གི་གོ་སྒྲིག་འོག་ཨ་རིར་རྟེན་གཞི་བྱས་པའི་Starkey Hearing Foundation་ཞེས་པའི་ཚོགས་པ་ནས་རྡ་ས་ཁུལ་དུ་ཡོད་པའི་བོད་རིགས་དང་རྒྱ་གར་ཡུལ་མི་རྣ་མཆོག་ཡག་པོ་གོ་མ་ཐུབ་པའི་དཀའ་ངལ་ཡོད་མཁན་ཚོར་རིན་མེད་བརྟག་དཔྱད་དང་འཕྲུལ་ཆས་མཁོ་སྤྲོད་གནང་བཞིན་འདུག། ལས་འཆར་འདི་དང་འབྲེལ་བའི་སྐོར་ལ་རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། ད་རེས་ད་ལྟ་དེ་ལ་དངོས་སུ་མ་གིར་འཕྲུལ་ཆས་གནང་ཡ་དེ་ཁ་སང་བརྟག་དཔྱད་བྱས་ཚར་བ་དེ་གས་དེ་ལ་འཕྲུལ་ཆས་འདུག་ཕུལ་གྱི་ཡོད་རེད། ད་ཡིན་ནའི་ད་ལྟ་གསར་དུ་ཡང་དེ་གསར་པ་སླེབས་བསྡད་པ་དེ་གས་དེ་ད་རེས་བརྟག་དཔྱད་ཞུས་ཡང་མཇུག་མ་སྐབས་གཅིག་ལ་ཡང་ཕེབས་པའི་སྐབས་ལ་ཡང་ཨ་ནི་ཡང་འཕྲུལ་ཆས་གནང་། དེ་བཞིན་ཡང་Starkey Hearing Foundation་ཞེས་པའི་ཚོགས་པ་འདིའི་འབྲེལ་མཐུད་པ་སྐུ་ཞབས་ན་ཝིན་ས་ཏི་ཇ་ལགས་སུ་ལས་འཆར་འདི་དང་འབྲེལ་བའི་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། सर, हमें बहुत सेटिस्फेक्शन है, क्योंकि जब हम किसी के ऐसे इंसान की खुशी देखते हैं जो सुन नहीं पा रहा था कई सालों से। ཁོང་གིས་ང་ཚོ་ཚོགས་པ་འདིས་འཛམ་གླིང་ནང་དཀའ་ངལ་ཅན་གྱི་རྒྱལ་ཁབ་མང་པོའི་ནང་རྣ་མཆོག་དཀའ་ངལ་ཡོད་མཁན་ཚོར་རོགས་རམ་བྱེད་ཀྱི་ཡོད་ཅིང་། ལས་རིམ་འདི་བརྒྱུད་ནས་དགའ་བའི་ཚོར་བ་ཡོང་གི་འདུག། གང་ལ་ཞེ་ན། ལོ་མང་པོའི་རིང་གོ་མ་ཐུབ་མཁན་ཚོར་དཀའ་ངལ་ཆེན་པོ་ཞིག་ཡོད་སྟབས། ཁོང་ཚོ་དཀའ་ངལ་འདི་ནས་གྲོལ་བའི་དགའ་ཚོར་འདི་མཐོང་སྐབས་སོ་སོར་ཡང་དམིགས་བསལ་དགའ་སྤྲོ་ཆེན་པོ་སྐྱེ་གི་འདུག་ཅེས་གསུངས་གནང་བྱུང་། ཡང་སྐབས་དེར་འཕྲུལ་ཆས་སྒར་མཁན་ནད་པ་ཁག་ཅིག་ལ་རིན་མེད་འཕྲུལ་ཆས་སྒར་བ་འདི་བརྒྱུད་ནས་ཚོར་སྣང་ཇི་བྱུང་སྐོར་བཅར་འདྲི་ཞུས་སྐབས། དེ་ང་ཚོ་མི་སྤྱི་བཏང་གི་ཉམ་ཐག་རེད་ན་རེད། གང་ཅིའི་ཐོག་ནས་ཨ་ནི་ཚང་མ་ལ་དེ་ནས་རོགས་སྐྱོར་གནང་བ་དེ་བཀའ་དྲིན་ཧ་ཅང་གི་ཆེན་པོ་རེད་བསམ་གྱི་འདུག། སྤྱི་བཏང་གཉིས་དོན་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་སྟེང་ནས་ཨ་ནི་ང་ཚོ་དེ་ཚོ་རོགས་ཚོགས་དེ་ཚོ་ང་ཚོ་ད་མི་ཚང་མི་སྐྱོ་བོ་ཡིན་ན་རེད། གང་ཅི་ད་རྒན་གོག་གང་ཅིའི་ཐོག་ནས་རོགས་རམ་གནང་བ་དེ་ལ་ཨ་ནི་བཀའ་དྲིན་ཆེན་པོ་དང་ཨ་ནི་ངས་ཐུགས་རྗེ་ཆེ་ཞེས་ཚོགས་པ་དེ་ལ་ཞུ་ཡ་ཡིན། ཉོ་དགོས་ན་ཉོ་ཐུབ་ཡ་ཡོད་མ་རེད། ཨ་མཆོག་མ་གོ་ན་ད་ལོ་2་དེ་འགྲོ་སོང་། ཕྱི་སྔོན་མ་གོ་གི་ཡོད་རེད། ད་དེ་ཚེ་དེ་ཚེ་ན་དང་ན་ཨ་མཆོག་མ་གོ་ཡ་ཆགས་སོང་ན། ཨ་མཆོག་གཉིས་ཆ་ལ་མ་གོ་ཡ་ཆགས་སོང་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་ཀྲོའུ་ཡུང་ཁང་དང་བློ་ཐག་ཉེ་བའི་རྒྱ་ནག་གི་དམག་དཔོན་མཐོ་གྲས་ཤིག་ལ་དམར་ཤོག་ཚོགས་པའི་སྒྲིག་སྲོལ་དང་འགལ་ཚུལ་དང་ལྐོག་ཟ་རུལ་སུངས་བྱས་པའི་ཉེས་མིང་བཙུགས་ཏེ་འཛིན་བཟུང་བྱས་ཡོད་པ་རེད། གནས་ཚུལ་འདིའི་ཐད་རྒྱུས་མངའ་ཡོད་མཁན་ཞིག་ནས་ཧོང་ཀོང་ནན་ཧྭ་ཞོགས་པའི་ཚགས་པར་ལ་བཤད་པའི་སྐད་ཆར་གཞིགས་ན། ལོ་ན་62་ཡིན་པའི་རྒྱ་ནག་མཉམ་འབྲེལ་གྱི་དྲག་སྤྱོད་ལས་ཁང་གི་དྲག་སྤྱོད་པ་གཞོན་པ་ཝང་ཅན་ཕིན་སྤྱི་ཟླ་8་པའི་ཚེས་25་ཉིན་ཁྲེང་ཏུའུ་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། འབྲེལ་ཡོད་ནང་མི་དང་དྲུང་ཡིག་ཀྱང་སྐབས་དེར་འཛིན་བཟུང་བྱས་ཡོད་པས་མ་ཚད། ཁོང་གི་དེ་སྔོན་གྱི་དྲུང་ཡིག་ཅིག་ཀྱང་འཛིན་བཟུང་བྱས་ཡོད་པ་རེད། ཝང་ཅན་ཕིན་ནི་ཞི་ཅིན་ཕིང་གིས་སྤེལ་བའི་དམག་ཁུལ་དུ་ལྐོག་ཟ་རུལ་སུངས་ལ་རྡུང་རྡེག་གི་ལས་འགུལ་ཁྲོད་འཛིན་བཟུང་བྱས་པའི་ལས་ཐོག་མཐོ་གྲས་དམག་དཔོན་གྲས་ཀྱི་གཅིག་ཡིན་པ་དང་། ཉེ་ལམ་རྒྱ་ནག་མཁའ་དམག་གི་སྲིད་སྐྱོང་བ་ཟུར་པ་ཐན་ཞའོ་སི་ཡང་དམར་ཤོག་ཚོགས་པའི་སྒྲིག་སྲོལ་དང་འགལ་བའི་ཉེས་མིང་གི་ཐོག་གྱོད་དོན་ཐོ་འགོད་ཀྱིས་ཞིབ་བཤེར་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཐོན་ཡོད་པ་རེད། མཐའ་མཇུག་ཏུ་བཙན་བྱོལ་ནང་གི་གཞས་པ་ཁག་ཅིག་གིས་བཏང་བའི་མཉམ་གཞས་གངས་རི་དཀར་པོ་ཞེས་པ་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། ང་ཚོ་བོད་